པ་ལྷན་རྒྱས་མ་མཇལ་ཡུན་རིང་། གོང་གི་ལེ་ཚན་ནང་ང་ཚོས་ཡུལ་མིང་དང་གྲངས་ཀའི་ཀློག་སྟངས། ད་ག་ནང་བཞིན་བསྡུས་ཚིག་བེད་སྤྱོད་བྱེད་སྐབས་ཀྱི་དགེ་སྐྱོན་སོགས་ཀྱི་ཐད་ལ་ཡང་ལྷན་རྒྱས་དང་མཉམ་སྤྱོད་ཞུས་ཟིན་པ་ཡིན། དེ་རིང་གོང་གི་ལེ་ཚན་དང་མཐུད་བྱས་སྙན་སྒྲོན་པས་ལེ་ཚན་གྱི་ནང་དོན་སྒྲོག་སྦྱང་བྱེད་པའི་སྐབས་ལ་ཡང་ཚིག་མཚམས་གཅོད་ཐབས་ལ་དོ་སྣང་ག་འདྲས་བྱེད་དགོས་མིན་ཐད་ལ་བགྲོ་གླེང་ཞུ་གི་ཡིན། ཚིག་མཚམས་གཅོད་ཐབས་ནི་སྙན་སྒྲོན་པས་བརྩམ་བྱ་གང་ཞིག་སྒྲོག་སྦྱང་ཞུ་བའི་སྐབས་ལ་ཡང་བརྗོད་བྱའི་ནང་དོན་གསོན་ཉམས་དོད་ལ་གནད་ལ་འཁེལ་པོས་འགྲེལ་བཤད་ཞུ་ཐུབ་མིན་དང་འབྲེལ་བ་ཧ་ཅང་ཆེ་བའི་བརྡ་སྤྲོད་ཐབས་ཤིག་རེད། དེ་ཡང་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས། ངལ་གསོ་ཡོད་མེད་ལུགས་དང་འགལ། དེ་ཡང་གཅོད་མཚམས་ཉམས་པའི་སྐྱོན་ཞེས་གསུངས་པ་ལྟར། སྙན་སྒྲོན་པས་བརྩམ་བྱ་གང་ཞིག་སྒྲོག་སྦྱང་བྱེད་པའི་ཁྲོད་ཀྱི་མཚམས་ཞེས་པ་དེ་ནི། སྐད་ཆའི་རྒྱུན་དང་དབུགས་རྒྱུན་གཉིས་ཀ་ཡོངས་སུ་མཚམས་གཅོད་པ་མ་ཡིན་ཞིང་། གསན་པ་པོའི་རྣ་བ་ལ་ཡང་སྐད་ཀྱི་མཚམས་གཅོད་པ་ལྟ་བུར་མངོན་ཡང་དབུགས་སྣ་མ་ཆད་པར་འབྲེལ་བྱས་ཀློག་པ་དེ་ཡིན། སྒྲོག་སྦྱང་བྱེད་པའི་སྐབས་ལ་ཡང་སྐད་ཆའི་མཚམས་གཅོད་དུས་དོ་སྣང་ལྷག་པར་བྱེད་དགོས་ཤིང་། དར་སྐུད་ལས་ཕྲེང་བ་བརྒྱུས་པ་ལྟར་གསན་པ་པོའི་རྣ་ལམ་དུ་ཆད་མེད་ལྷུག་ལྷུག་ཏུ་སྒྲོག་ཐུབ་པ་ཞིག་དགོས་པ་རེད། གཞན་ཡང་མཚམས་རིང་པོ་ནི་སྐད་ཆ་ཧྲིལ་པོ་དང་གཏམ་ཞིག་མཇུག་རྫོགས་པའི་བར་དུ་བྱུང་ཞིང་། སྙན་སྒྲོན་པས་སྒྲོག་སྦྱང་བྱེད་པའི་སྐབས་ལ་ཡང་གསན་མཁན་ལ་བརྩམ་བྱ་དེའི་དུམ་མཚམས་གང་ཞིག་གི་ནང་དོན་གསལ་པོ་ཁོང་དུ་ཆུད་པ་དང་། དུམ་བུ་དེའི་ནང་དོན་སྒྲོག་ཚར་བའི་ཚོར་སྣང་ཞིག་སྟེར་ཐུབ་པ་བྱེད་དགོས། ང་ཚོ་བོད་སྐད་ཀྱི་ནང་ལ་ཡང་བརྡ་སྤྲོད་སྐབས་གཅོད་མཚམས་ཉམས་པ་ལས་བརྗོད་དོན་རྦད་དེ་ཕྱིན་ཅི་ལོག་པའི་སྣང་ཚུལ་མང་པོ་ཞིག་མཐོང་རྒྱུ་ཡོད་རེད། གནད་དོན་དེའི་ཐད་ལ་ཡང་ང་ཚོ་ཆུང་དུས་རྒན་ལགས་ཀྱིས། ང་ན་ཚ་མེད། གཡང་རྔ་ཁར་ཤི་སོང་ཟེར་བ་དེ་དཔེ་དྲངས་བྱས། གཅོད་མཚམས་དང་དག་ནོར་ལ་ཡིད་གཟབ་བྱེད་དགོས་པའི་གལ་ཆེའི་རང་བཞིན་གྱི་སློབ་གསོ་ཡང་ཡང་གནང་བ་དེ་ཚང་མས་མཁྱེན་གསལ་རེད། དེ་མིན་གཤམ་ལ་ངས་གཅོད་མཚམས་ནོར་ཉེན་ཆེ་བའི་དཔེ་མཚོན་རེ་འགའ་ཞུས་པ་ཡིན་ན། དཔེར་ན། དབྱི་རན་དང་དབྱི་རག་གིས་དམག་མི་བརྒྱབ་པའི་གན་རྒྱ་བཞག་པ་རེད། ཅེས་པའི་ཚིག་དུམ་དེར་མཚོན་པ་ཡིན་ན། སྙན་སྒྲོན་པས་སྒྲོག་སྦྱང་བྱེད་པའི་སྐབས། དབྱི་རན་དང་དབྱི་རག་གིས་དམག་མི་རྒྱག་པའི་གན་རྒྱ་བཞག་པ་རེད་ཅེས་ཀློག་ཚེ། དམག་མི་རྒྱག་པ་ཞེས་པ་དེ་དམག་མི་རྒྱག་པར་ནོར་ཏེ། གསན་པ་པོ་གོ་བ་ལོག་ནས་སྙན་སྒྲོན་པ་རང་ཉིད་ཀྱང་འཕྱ་སྨོད་དང་དམའ་འབེབས་བྱེད་ཡུལ་སུ་གྱུར་སྲིད། གཞན་ཡང་དཔེ་ཆ་བཞག་པ་ཡིན་ན། དབུས་གཙང་ཁུལ་དུ་ལྔ་འདེབས་ཕྱི་མ་རན་ལྟ་བུར། གལ་སྲིད་གཅོད་མཚམས་ཉམས་བྱས་དབུས་གཙང་ཁུལ་དུ་ལྔ་འདེབས་ཕྱི་མ་རན་ཞེས་ཀློག་པ་ཡིན་ན། དུས་ཕྱི་མ་བྱེད་རན་ཞེས་པའི་དོན་དེ་ཕྱི་དྲགས་རྒྱུ་མེད་པར་གོ་བ་ལོག་སྲིད། ཡང་དཔེ་ཆ་བཞག་པ་ཡིན་ན། རིགས་གཟུགས་ལང་ཚོ་ལྡན་ན་ཡང་ཡོན་ཏན་མེད་ན་མཛེས་མ་ཡིན་ཞེས་པ་དེ་ཀློག་སྐབས། ཡོན་ཏན་མེད་ན་མཛེས་མ་ཡིན་ཞེས་གཅོད་མཚམས་ལོག་བྱས་ཀློག་ན་ནང་དོན་ཧྲིལ་པོ་གོ་ལྡོག་ཏུ་འགྱུར་འགྲོ་གི་ཡོད། གཞན་ཡང་དཔེར་ན། ཁ་དཀར་རྐྱང་ལ་རྒྱུག་ཡ་མེད་ཅེས་པ་ལྟ་བུར་ཁ་དཀར་རྐྱང་ལ་རྒྱུག་ཡ་མེད་ཅེས་གཅོད་མཚམས་ལོག་ནས་ཀློག་པ་ཡིན་ན་མི་འགྲིག་པར། ནང་དོན་ཧྲིལ་པོ་གོ་ལྡོག་ཏུ་འགྱུར་འགྲོ་གི་ཡོད་པ་ལྟ་བུའི་དཔེ་མཚོན་ཧ་ཅང་གི་མང་པོ་ཞིག་ཡོད་རེད། བྱས་ཙང་། སྙན་སྒྲོན་པ་ཞིག་ལ་མཚོན་པ་ཡིན་ན་གཟིགས་མོ་བའི་སྙན་ལམ་དུ་སྒྲོན་བྱའི་བརྩམ་བྱ་དེའི་ནང་དོན་དང་རྣམ་པ། དུམ་མཚམས། དམིགས་ཡུལ་བཅས་ལ་ཡང་དབྱེ་ཞིབ་མཐར་ཕྱིན་པ་བྱེད་པ་དང་། མ་ཡིག་གི་ནང་དོན་ལ་ཡང་གོ་བ་གཏིང་ཟབ་བླངས་བྱས་ནང་དོན་མི་ལོག་པར་གཅོད་མཚམས་ཡང་དག་པའི་སྒོ་ནས་སྒྲོག་སྦྱང་བྱས་ཚེ། ད་གཟོད་ཡང་དག་པའི་ཆ་འཕྲིན་མཁོ་འདོན་ཐུབ་བྱས་རྒྱ་ཆེའི་གཟིགས་མོ་བའི་བློ་སྒོ་འབྱེད་པ་དང་ཡང་དག་པའི་གླེང་ཕྱོགས་ཀྱི་ཁྲིད་སྟོན་ནུས་པ་འདོན་ཐུབ་པ་རེད།